སྐབས་རེ་ང་རང་ཚོས་དེ་རིང་ཡིན་ན་རླུང་ཡག་པོ་ཅིག་བསྟེན་རྒྱུ་བྱུང་ཚིམ་པོ་རུ་བྱུང་ཟེར་ཡ་ཡོང་ཡོང་གི་རེད་པ། ད་ཁོ་ཡིན་ནའི་ད་དེ་དེ་ལྐུགས་པའི་སྐད་ཆ་རེད་མ་གཏོགས་བསྡད་ཀྱི་མི་འདུག་བ། གང་ལྟར་ང་རང་ཚོས་ཆགས་སྡང་སྐྱེ་ཡོང་དུས་ཙང་ནས་སེམས་རང་བཞིན་པ་ཁོ་མེད་པ་ཆགས་འགྲོ་དུས། དཔེར་ན་ང་རང་ཚོ་རླུང་ལངས་པའི་ཁ་ཐུག་ལ་ཡ་ཅིག་བློ་ཁོག་འདི་ཆེར་ཕྱིན། བློ་ཁོག་ཆེར་ཕྱིན་བྱས་མི་ལ་ཁ་རྡུང་གཞུ་དགོས་ཨ་ཡོད། མི་ལ་རྣམ་འགྱུར་བསྟན་དགོས་ཨ་ཡོད། གང་གནག་གནག་རུ་ཅིག་དང་གང་ངན་ངན་རུ་ཅིག་གང་ནན་ནན་རུ་ཅིག་ཁོ་བྱེད་ཤོག་རླུང་མར་ཞི་ཚར་དུས་ངོ་ཚ་བྱས། ད་ད་གིན་ཚིག་ངན་ཞེ་པོ་ཞིག་ལབ་པ་ཡིན་ཨ་བསམ་པ་རུ་ཅིག་ཨེ་ཡང་ཅིག་མི་དེ་ཐུག་དུས་ཙང་ནས་འཚེར་ཤུར་ཤུར་རུ་ཅིག་ཡོང་གི་འདུག་བ། ས་ཁོ་ཤེས་པ་རང་བཞིན་པ་རུ་ཁོ་རའི་སྒང་ལ་བསྡད་པ་ཡིན་ན་ཕལ་ཆེར་ཚིག་ངན་འདི་ཤོད་འདོད་ཡོད་མ་རེད། ཡིན་ནའི་ཁོ་རླུང་དྲག་པོ་ཞིག་ལངས་ཚར་དུས་ཙང་ནས་ཁོ་ཤེས་པ་རང་བཞིན་པ་དེ་ཕར་འགག་བྱས། ཨ་ནི་ངོ་ཚ་ཡག་དང་ཅིག་ཁྲེལ་དང་ཞུམ་ཟེར་གྱི་དེ་བས་བྱེད་བྱས། ཨ་ནི་ཁ་ཐུག་དེ་ཁོང་ཁྲོ་ཁོ་རའི་གཞན་དབང་ལ་བཏང་ནས་དངོས་ཡོད་གནས་ཚུལ་ལ་མ་རན་པ་རྒྱུ་མཚན་མེད་པ་ཅིག་ཨ་ནི་ཁོང་ཁྲོ་བྱས་ཡོང་གི་འདུག་བ། བྱས་ཙང་ཁོ་ཤེས་པ་རང་བཞིན་པ་རུ་ཁོ་ལེགས་ཉེས་འབྱེད་པའི་རྣམ་དཔྱོད་རུ་ཁོ་ཤེས་པ་རང་བཞིན་པའི་སྐབས་ལ་ཡོང་གི་ཡོད་རེད། ཤེས་པ་རང་བཞིན་པ་དེ་ཕར་འགག་བྱས་ཤེས་པ་ཁོ་ར་པའི་ཕྱོགས་སུ་ལྷུང་བ་རུ་ཤེས་པ་ཁོ་ར་འཁྲུག་བསྡད་པའི་ཁ་ཐུག་ལ་ཨེ་ནི་ལེགས་ཉེས་འབྱེད་ཡ་རྒྱུ་མཚན་ལྡན་པ་བྱེད་ཐུབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་ད་ཉོན་མོངས་ཟེར་ཡ་དེ་དཔེ་ཐབས་སྐྱོ་པོ་རེད་ཤག་ཞེ་པོ་ཐབས་སྐྱོ་པོ་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་སྡུག་བསྔལ་དང་ཡིད་མི་བདེ་བ་མྱོང་བ་དང་། སྐྱེ་བ་ལ་སོགས་པའི་སྡུག་བསྔལ་འགྲུབ་པར་བྱེད་པ་དང་། སྲིད་པ་འཁོར་བ་འདི་ལ་མུ་མཐུད་ནས་འཁོར་བསྡད་ཡ་དེ་ད་ཉོན་མོངས་དབང་གིས་བྱས་པ་ལྷག་པར་འདོད་ཆགས་ཀྱིས་བྱས་པ་འདི་གསུངས་རེད། མྱང་འདས་ལས་རིང་དུ་འགྲོ་བ། དགེ་བ་ལས་ཉམས་པར་བྱེད་པ་དང་། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཡོད། ད་དཔེར་ན་ང་ཚོ་ཧོབ་ཁ་ལ་ཡ་མི་ལ་ཡ་ང་ཚོ་བསམ་བློའི་ནང་ལ་འདོད་ཆགས་ཟེར་ལབ་དུས་སོ་སོ་པའི་བརྩེ་པོ་སོ་སོ་པའི་སྙིང་ཉེ་པོའི་གྲོགས་པོའི་སོ་སོའི་བློ་ལ་ཤར་ཡོང་གི་འདུག་བ། སོ་སོ་པའི་གང་འདོད་པ་དེ་དེ་གི་པའི་རེ་འདོད་སྐོང་མཁན་བཟོ་འདྲ་ཅིག་ཁོང་ཁྲོ་ཟེར་ཙ་ནས་སོ་སོ་སྲུང་སྐྱོབ་བྱེད་མཁན་ནང་བཞིན་ཅིག་སླེབས་ཡོང་གི་འདུག་བ། སྣང་བ་རུ་ཤར་ཡོང་གི་འདུག་བ། སོ་སོ་ཏོག་ཙམ་དཀའ་ངལ་རུ་འཕྲད། མི་གཅིག་མཐོང་ཆུང་རུ་བྱས། མི་གཅིག་རང་ལ་ཡང་མི་འཚམ་པ་བྱས་ཡོང་དུས་ཁོང་ཁྲོ་སླེབས། ཁོང་ཁྲོ་སླེབས་པའི་རྐྱེན་གྱིས་ལམ་སང་དེ་ཕར་ལན་སློག་ཡག་རུ་བྱེད་ཀྱི་ཁོ་སྤོབས་པ་རུ་སླེབས། ཁོ་ནི་བློ་ཁོག་རུ་སླེབས་དེ་ནས་ཅིག་བྱེད་དུས་རང་སྲུང་སྐྱོབ་བྱེད་མཁན་བཟོ་ཞིག་སྣང་བ་ཤར་གྱི་འདུག་བ། ད་དངོས་གནས་བྱས་ན། ཁོང་ཁྲོ་སླེབས་ཡོང་དུས་ཙང་ནས་ཁོས་རང་གི་བསམ་བློ་དེ་ད་གིན་ཞུས་པ་ནང་བཞིན་ཤེས་པ་རང་བཞིན་པ་རུ་ཁོ་མེད་པ་ཆགས་བྱས་ཁོ་སྨྱོན་པ་ཆགས་འགྲོ་གི་ཡོད་རེད། ཨ་ནི་སྨྱོན་པས་སྨྱོན་འཇོམས་རྒྱབ་ཡ་ལས་སླ་པོ་རེད་བ་ད། གང་ལྟར་ཕུགས་ལ་སོ་སོ་སོ་གནོད་ཡ་ཅིག་མང་པོ་བྱེད་བསྡད་ཀྱི་ཡོད་རེད། ཁོང་ཁྲོ་ཟ་ཡོང་དུས་རང་གིས་རང་ལ་ཡིན་པའི་མགོ་ལ་མུར་རྫོག་གཞུ་ཡ་བཟོ་འདྲ། མགོ་རྩིག་པ་བརྡབ་ཡག་གི་བཟོ་འདྲ། ཆོག་ཁྱེར་མི་འདུག་བ། སྔས་མ་ཁྲི་ཨམ་ཞེས་སྒྲུང་ཅིག་གསུང་ཡ་ཡོད། ཁམས་པ་ཚོང་པ་ཅིག་ཁོ་ཡིན་ནི། ཁོང་ཁྲོ་ཤ་ཟས་བྱས་ཁོ་ག་འདྲ་ཚོང་ལམ་འགྲོ་མ་བྱུང་ཡིན་ན་ཅིག་རེད། འདི་བྱས་ནས་ཁོ་ཁོང་ཁྲོ་ཤ་ཟས་བྱས་ད་ང་རང་ཤི་རྒྱག་གི་ཡིན་བྱས་ཡིན་པ་རེད། ང་རང་ཤི་རྒྱག་གི་ཡིན་ཟེར་ཁོ་སེམས་ཐག་བཅད་ནས། ཡང་སོ་སོ་མེ་མདའ་རྒྱག་ཡ་བཟོ་འདྲ་གྲི་རྒྱག་ཡ་བཟོ་འདྲ་བྱས་ཁོ་ནུས་མེད་མེད་འགྲོ། མ་ནུས་པ་བྱས་བྱས། ཡང་ཁོ་ཆུ་ལ་མཆོང་ག་འགྲོ་གི་ཡིན་བྱས་པ་རེད། གཙང་པོ། ལྷ་ས་ལ་ཡ་ལྷ་ས་གཙང་པོ་ཆུ་ལ་མཆོང་ག་འགྲོ་གི་ཡིན། ཁོ་ད་ག་ཚོད་ཆུ་ལ་མཆོང་ནུས་པ་མི་འདུག་ཁོ་ཨ་རག་ཤ་དམ་གང་འཁྱེར་བྱས། ཨ་ནི་ཁོ་ཆུ་ལ་མཆོང་ག་ཕྱིན་པ་ཡིན་པ་རེད། གཙང་པོའི་ཁ་ལ། ཨ་ནི་ཨ་རག་དེ་གཅིག་བཏུང་། ཡང་ཆུ་ལ་ཏོག་ཙམ་མཆོང་མ་ནུས་བྱས། ཡང་ཨ་རག་ཏོག་ཙམ་བཏུང་། ད་དུང་ཆུ་ལ་མཆོང་མ་ནུས་བྱས། གཞུག་གུ་ཨ་རག་ཤ་དམ་སྟོང་པ་ཞིག་འཁྱེར་བྱས་ཚུར་ནང་ལོག་ཡོང་པ་ཡིན་པ་རེད། ཁོ་མགྱོགས་པོ་རུ་འདུག་ག་ཡང་གླེང་རིམ་ཞིག་ཅིག་གསུང་གི་ཡོད། ངས་དེ་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། རྒྱ་མི་ཅིག་ཡོད་རེད། རྩིས་གཏོང་མཁན་ཅིག་གླིང་རིན་པོ་ཆེ་ཕྱག་བཟོ་མཁས་པོ་བྱས་རི་མོ་ཞིག་གནང་མཁན་དེ་འདུག་བ། བྱས་ཨ་ནི་གླིང་རིན་པོ་ཆེ་ཅོག་ཙེ་འདི་བཟོས་པ་ནང་བཞིན་དེ་རྩིས་གཏོང་ག་རྒྱ་མི་ས་ལ་ཡ། མི་ཤི་གླིང་རིན་པོ་ཆེ་གིས་རྩིས་བཏང་གནང་མཁྱེན་གྱི་ཡོད་ས་རེད། བྱས་ཨ་ནི་མགོ་སྟོད་དུ་བ་རྒྱ་མི་ས་ལ་ཡ་རྩིས་གཏོང་ག་ག་སོ་རེད། ཅ་ལག་འདི་བཏང་རྒྱ་མི་ས་ལ་བཏང་གི་ག་སོ་རྒྱ་མི་ས་ལ་ཡ་གནང་གི་ཡོད་པ་རེད། བྱས་ཙང་ཉི་མ་གཅིག་གླིང་རིན་པོ་ཆེ་ཞབས་ཕྱི་རྒྱ་མི་ས་ལ་ཕྱིན་པའི་ཁ་ཐུག་ལ་ཡ། དཀར་ཡོལ་རྙིང་མ་ཅིག་ཆག་བསྡད་པའི་ཆག་འཇོག་ཅིག་ཨ་ནི་མི་རང་ལག་པ་ཉར་བྱས་དབུགས་རིང་བཏང་བྱས་བསྡད་ཤག་ཟེར་རྒྱ་མི་འདི། དེ་གཞུག་གུ་ག་ཅི་རེད་ལབ་དུས་དེའི་ཞོགས་ཀས་དེ་ཁོ་ཁོང་ཁྲོ་ཟས་བྱས་དཀར་ཡོལ་དེ་བརྡབས་པ་རེད་ཟེར། ཁོང་ཁྲོ་ཟས་པའི་ཁ་ཐུག་ལ་དཀར་ཡོལ་དེ་བརྡབས། ཨ་ནི་རླུང་ཞི་ཚར་དུས་ཙང་ནས་ད་དཀར་ཡོལ་དེ་ཆག་པ་དེ་ཁོ་འགྱོད་པ་ཞེ་པོ་སྐྱེས་བྱས་ཨ་ནི་དཀར་ཡོལ་ཆག་འཇོག་དེ་བལྟས་བྱས་བསྡད་ཤག་ཟེར། བྱས་ཙང་ཡང་ནུབ་འདི་ང་ཡིན་དུས་ཙང་ནས་མོ་ཊ་དང་སྐུ་གོང་མའི་ག་ཚོད་རེད་ད། སྐུ་གོང་མའི་སྐབས་ནས་ཡོད་བསྡད་པའི་མོ་ཊ་གསུམ་ཡོད་རེད། ད་དེ་མོ་ཊ་དེ་ཕྱོགས་གཅིག་ནས་ལོ་མང་པོ་ཕྱིན་པའི་གླ་མཁན་རེད་ལ། གཉིས་ནས་ནི་བར་སྐབས་ལོ་མང་པོ་མོ་ཊ་དེ་བེད་སྤྱོད་མེད་པ་ཞིག་བསྡད་པ་ཡིན་ཙང་མོ་ཊ་ཏོག་ཏོག་སྐྱོན་ཤོར་ཡ་ལས་སླ་པོ་རེད། གཞུག་གུ་རྒྱ་གར་ནས་ཡང་ད་མོ་ཊ་གཏོང་མཁན་མི་གཅིག་ཡོད། སྙིང་རྗེ་ད་བཀྲ་ཤིས་ཟེར་གི་ལོ་མང་པོ་ངེད་དུ་ལས་ཀ་བྱེད་བསྡད་རེད། ད་ཁོ་གྲོངས་ཚར་རེད། དེ་མིན་གྱི་ཕར་ལྷག་པ་ཟ་ཅིག་རིང་ལྷག་པ་ཡིན་པ་ཡོད། ལྷག་པ་ཟ་ཅིག་མགོ་དམར་ཅིག་བྱས་ཙང་ཨེ་ནི་མོ་ཊ་བཟོ་བཅོས་བརྒྱབ་པའི་ཁ་ཐུག་ལ་མོ་ཊའི་འོག་ལ་འཛུལ་བྱས་ཨེ་ད་མོ་ཊ་བཤིག་དུས་འདུག་བྱས་ནས་མོ་ཊའི་འོག་ནས་འཛུལ་ནས། ཨེ་ནི་མི་རང་མགོ་དམར་པོ་རེད། ཨེ་ནི་མགོ་མོ་ཊ་ལ་བརྡབས་པ་རེད། ཨེ་ནི་རླུང་ལངས་བྱས། རླུང་ལངས་ཙང་མོ་ཊ་དེ་ཁོང་ཁྲོ་ཟ་བྱས་མགོ་ལྟབ་ཀྱོག་བརྒྱབ་བྱས་འདུག་ཟེར། ཁོ་མགྱོགས་རེད་པ་ད། ཁོ་ཆོ་ག་དེ་མོ་ཊ་ནང་སྟེང་མ་རེད། ཁོ་རང་མགོ་ནང་རྡོག་གྱོང་རེད་མ་གཏོགས་ཤོར་ཁྱེར་མི་འདུག་པ་ད། ཡིན་ནའི་རླུང་ལངས་དུས་རྒྱུ་མཚན་དེ་ཤེས་ཀྱི་ཡོད་མ་རེད་པ། ད་དེ་གི་མོ་ཊ་ལ་ཡ་མགོ་བརྡབས་བྱས་ཨེ་ནི་མགོ་ན་བ་ཡིན་དུས་ཁོ་ཁོང་ཁྲོ་ཟ་བྱས། ད་དུང་ལྟབ་ཀྱོག་བརྒྱབ་ན་ཕལ་ཆེར་མོ་ཊ་དེ་ཏོ་གྱོང་རག་གི་ཡོད་པ་བཟོ་ཞིག་སྣང་བ་དེ་བཞག་བསྡད་ཡོད་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཁོ་ག་ཚོད་རེད་དེ། ཁོང་ཁྲོ་ལངས་ཡོང་དུས་རྒྱུ་མཚན་ཁྱོན་མེད་པ་ད། ད་ཁ་ཐུག་ཁོ་རང་ཅིག་སྨྱོན་པ་རང་ཆགས་བྱས་འདུག་རུང་ངེས་ཅིག་མ་གཏོགས་ཡོང་མི་འདུག་བ། ས་དེ་འདྲ་ཡིན་དུས། སྡུག་བསྔལ་དང་ཡིད་མི་བདེ་བ། ངས་དེ་འདྲ་བྱས་ཡོད་ད། ལྷ་ས་ཡ་སྐུ་མདུན་སྐུ་གོང་མའི་སྐུ་ཆས་ནང་ལ་ཡ་ཆུ་ཚོད་དེ་འདྲ་ཡོད་རེད། ཆུ་ཚོད། དེ་འདྲ་ཆུ་ཚོད་ངས་ཆུང་ཆུང་སྒང་ལ་ཆུ་ཚོད་བཏགས་དེ་ག་ཨམ་པ་རང་ཆུ་ཚོད་བཏགས་དེ། དེ་དུས་ལག་པ་བཏགས་བཞག་ཡོད། དེ་དུས་ཡོད་མ་རེད། ཨམ་པ་ལ་བཏགས་དེ་རེད། ཉི་མ་གཅིག་ཆུ་ཚོད་དེ་ལྡེ་མིག་རྒྱབ་དཀྲུག་དཀྲུག་དང་ག་ཚོད་ཁྱོན་འགྲོ་གི་མི་འདུག་ཨེ་ནི་ཁོང་ཁྲོ་ཟ་ཆུ་ཚོད་ཁོ་ཏུ་ཅོག་ཙེ་སྒང་བསྡད་པ་རེད། ཨེ་དེ་ཁོ་ཆུ་ཚོད་ཁོ་དེ་གི་སྐྱོན་ཞིག་ན་ཡོད་མ་རེད་དེ། ཁོ་ཏུ་བསྡད་དུས་ཨེ་དེ་སྐྱོན་ཆེ་རུ་ཕྱིན་པ་རེད། སྐྱོན་མང་རུ་ཕྱིན་པ་རེད། གཞུག་གུ་ཁ་ཆེ་ཅིག་ཡོད་རེད། མགོ་ནག་རེད་ཟེར་ས། ཆུ་ཚོད་བཟོ་མཁན་ཅིག་ཨེ་ནི་ཁོ་ནུབ་གླིང་ག་ཙོག་ཙོག་སྐད་བཏང་གི་ཆུ་ཚོད་བཟོ་ཡ་འདྲ། ཨེ་ནི་མགོ་ནག་རེད་ཟེར་ལས་ཆུ་ཚོད། ད་ཆུ་ཚོད་འདི་རང་འདི་ཡིན་མིན་ཤེས་མི་འདུག་སྟེ། གང་ལྟར་ཡང་ཆུ་ཚོད་གཞན་དག་འདི་འདྲ་བཟོ་བཅོས་རྒྱག་མ་འགྲོ་མཁན་འདི་འདྲ་ཨེ་ནི་བཟོ་རོགས་བྱེད་ཟེར་ལབ་དུས་མགོ་ནག་རེད་ཟེར་སྐད་ཆ་སྙན་པོ་ཞེ་དྲག་རེད། ཙང་ལྷ་སའི་ཁ་ཆེ་ཚོ་འདྲ། ལྷ་ས་སྐད་བདེ་པོ། ཨེ་ནི་གཤིས་ཀ་འཇམ་པོ། དེ་ལ་དྭགས་ནས་ཡོང་བའི་ཁ་ཆེ་འདིར་ད་ལ་དྭགས་ཁ་ཆེ་ཚང་ཚོ་འདྲ་ཞིབ་ཞིབ་འདུག་ག་ཆོས་ལུགས་པའི་ནང་པ་མ་རེད། ཆོས་ལུགས་མིའི་ཁ་ཆེ་ཆོས་པ་རེད། རེད་དེ་གཤིས་ཀ་འདི་ངས་ནམ་རྒྱུན་དབྱེ་འབྱེད་གཏོང་གི་ཡོད། ནང་པ་དང་ནང་པའི་ཨེ་ནི་གོམས་གཤིས་གཉིས་དབྱེ་བ་ཕྱེ་གི་ཡོད་རེད། ཙང་ནང་པའི་གོམས་གཤིས་ལབ་ན་སྤྱི་ཚོགས་ལ་འགྲོ་གི་ཡོད་རེད། ནང་པའི་ཆོས་ལབ་ན་སྒེར་པའི་དོན་དག་རེད། ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་བ་ད་བས་ན་ཁ་ཆེ་ཚོ་འདྲ་གཤིས་ཀ་འདི་བས་ག་ཚོད་རེད། འཇམ་པོ། ཧ་ལམ་ལ་དྭགས་ཁ་ཆེ་འཁྲུག་པ་རྒྱབ་ཟེར་ཡ་དེ་ཧ་ལམ་གོ་ཡ་ཡོད་མ་རེད། སྐད་ཆ་སྙན་པོ། སྐད་ཆ་འཇམ་པོ། ཤོད་དུས་ཙང་ནས་པས་ཤེས་ཤེས་དུས་བར་སྙན་པོ་ཆགས་རེད། བྱས་ཙང་མགོ་ནག་རེད་སོ་དེ་ས་ཆུ་ཚོད་ཅིག་བཟོ་བཅོས་རྒྱག་ཡ་དེ་འདུག་སེ་མ་ཅིག་བྱས་ཨེ་ནི་ང་ཡ། ཆུ་ཚོད་ཨེ་ནི་ཉར་མཁན་ཟེར་ཡ་དེ་ཆུ་ཚོད་ཉར་མཁན་ཟེར་མཁན་དེས། ཆུ་ཚོད་ཨམ་ཕྲག་ནང་ལ་ཉར་བསྡད་དུས་ཙང་ནས་སྒོ་ང་ཅིག་ཨམ་ཕྲག་ནང་ལ་ཡོད་བསམ་པ་བྱེད་པ་རེད་མ་གཏོགས་ཆུ་ཚོད་ཨམ་ཕྲག་ནང་ཉར་བྱས་ཕག་ཚང་རྒྱལ་པོ་གང་བྱུང་ཅིག་ཡོད་མ་རེད་ས། བྱས་ཙང་བ་ད་དེ་སྡུག་བསྔལ་དང་ཡིད་མི་བདེ་བ་མྱོང་བ་དང་། སྐྱེ་བ་ལ་སོགས་པའི་སྡུག་བསྔལ་འགྲུབ་པར་བྱེད་པ་དང་མྱང་འདས་ལས་རིང་དུ་དང་། དགེ་བ་ལས་ཉམས་པར་བྱེད་པ་དང་ལོངས་སྤྱོད་ལས་ཉམས་པ་དང་། འཁོར་གྱི་ནང་དུ་སོང་བ་ན་ཡིད་ཞུམ་པ་དང་། ད་འདིར་བ་ད་དགེ་བ་ལས་ཉམས་པར་བྱེད་པ་དང་། ད་ཉོན་མོངས་ཀྱི་གཞན་དབང་ལ་སོང་བའི་ཁ་ཐུག་ལ་ཨེ་ན། ཅིག་ཁ་འདོན་བྱེད་ཡ་རུ་དེ་འདྲ་རེད། མཚམས་མཚམས་ལ་ཡ་ད། དེ་སོ་སོའི་དོན་དག་ཡིན་པ་དེ་བརྗེད། དེ་སངས་རྒྱས་ལ་ཁྱད་པར་ཡོད་པའི་བཟོ་ཞིག་ད་ལྟ་གཡུག་ཞོག་བསམ་པ་རུ་དེ། དེ་འདྲ་འགྲིག་མི་འདུག་གས། བཟོ་ལྟ་ཡ་འགྲིག་མི་འདུག་གས། སོ་སོ་ཁ་འདོན་བྱས་ན་བཅོམ་ལྡན་འདས་ལ་ཕན་གྱི་ཡོད་པའི་བཟོ། ཐུགས་རྒྱལ་ཡོད་པའི་བཟོ་བྱས་བྱས། ཨེ་དེ་ཁོང་ཁྲོ་རུ་ཟས་ཡོད་དུས་ད་གཡུག་ཞོག་བསམ་པ་འདྲ་དྲན་གྱི་འདུག་ག་བྱས་ཙང་ཀ་ཨེ་དེ་ག་ད། ཁོང་ཁྲོ་སླེབས་ཡོང་དུས་ཨེ་ནི་ཧམ་པ་བྱེད་ཡ་རོ་པས་ཁྱོད་ནི་པས་དམུ་མི་བྱེད་ཡ་རོ། ད་པས་གཟབ་བྱེད་ཡ་དེ་ཚོ་འདྲ་ད་ཚང་མ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་འདོད་ཆགས་ཀྱི་དབང་གིས་ད་བཅོམ་ལྡན་འདས་ཀྱིས་ད་མ་བྱེད་གསུང་གི་འདུག་དེ་ད་ག་ཅི་ནས་ཅི་ས་རེད་ཟེར་ད་ཁོ་ཨེ་དེ་ཡོང་གི་འདུག་ག་ཁོ་རྒྱུ་མཚན་འགྲོ་ས་ཡོད་མ་རེད། ངོ་ཚ་ཁྲེལ་ཡོད་ཀྱི་བསམ་པ་ཡིས་ལས་བརླག་འགྲོ་གི་འདུག་དྲན་ཤེས་བརླག་འགྲོ་གི་འདུག་ད་ཚང་མ་ལོག་ཉོན་མོངས་ཕུང་ཡོང་འདུག་ག་ང་ཚོ་ཕྱི་ལོགས་ཀྱི་ཆང་འཐུང་ཡ་ལ་ཉེས་པ་ལྗིད་པོ་བཤད་ཀྱི་ཡོད་རེད་དེ། ནང་གི་ཉོན་མོངས་ཀྱི་ཆང་ལ་ཡ་ཉེས་པ་བརྩི་ཡ་དེ་དཔེ་གལ་ཆེན་པོ་རེད། ཉོན་མོངས་ཤིག་སྐྱེ་ཡོང་དུས་དཔེ་དེ་ར་བཟི་བ་རང་རེད། ཨེ་ནི་ག་གེ་ཁོ་འཁྲུག་དཔེ་དེ་ཨེ་ནི་ཕུང་ཡོང་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལོགས་ལ་ཡ་ཉོན་མོངས་ཟེར་ཡག་གི་མིང་ཅིག་བཏགས་བཞག་པའི་ངོས་འཛིན་འདི་དཔེ་གལ་ཆེན་པོ་རེད་ཤག་ཆོས་ཁས་མི་ལེན་མཁན་མི་གཅིག་ནི་ཉོན་མོངས་དང་དུ་ལེན་མི་རུང་བ་རེད། ལེན་མི་ཉན་པ་རེད། གཞི་ནས་དཔེར་ན་ང་རང་ཚོས་ལས་ཀ་གང་དང་གང་ཡིན་ནའི་ལས་ཀ་དེ་ལམ་འགྲོ་ཡོང་དང་མ་ཡོང་ཟེར་ཡ་དེ་དངོས་ཡོད་གནས་ཚུལ་ཅིག་ཡིན་པ་ཡིན་ན། དངོས་ཡོད་གནས་ཚུལ་རན་པ་ཞིག་ཡིན་ན་དེ་ལམ་འགྲོ་ཡོང་གི་རེད། དངོས་ཡོད་གནས་ཚུལ་ལ་མ་རན་པ་ཞིག་ཡིན་ན་ལམ་འགྲོ་ཡོང་གི་མ་རེད། དངོས་ཡོད་གནས་ཚུལ་ལ་རན་པ་དེ། དངོས་ཡོད་གནས་ཚུལ་མཐོང་ཅིག་དགོས་ཀྱི་རེད་བ། དངོས་ཡོད་གནས་ཚུལ་མཐོང་བའི་ཐོག་ནས་དེ་དང་བསྟུན་ནས་ཨེ་ནི་དངོས་ཡོད་གནས་ཚུལ་གྱི་ག་ཚོད་རེད་ཕ་གིའི་ཐབས་ཤེས་བྱེད་ཡ་ཡོང་གི་རེད་བ། དངོས་ཡོད་གནས་ཚུལ་དེ་སྒྲིབ་པ་ཡིན་ན་ དངོས་ཡོད་གནས་ཚུལ་ལ་རན་པ་དེ་བྱེད་ཐུབ་མ་རེད་པ། བྱས་ཙང་ཀ་དངོས་ཡོད་གནས་ཚུལ་མཐོང་ཡག་དེ་ཉོན་མོངས་སྐྱེས་ན་དངོས་ཡོད་གནས་ཚུལ་འགྲིག་པོ་འདུག་པ། ཁོ་དམིགས་པ་ལ་ཕྱིན་ཅི་ལོག་ཏུ་བྱེད་པ་ཟེར་དེ་གི་ཁོ་གསལ་པོ་ཞིག་རེད། བྱས་ཙང་འཛམ་བུ་གླིང་འདི་སྒང་གི་རྙོག་དྲ་བཟོ་མཁན་ཚང་མ་ལོ་ཉོན་མོངས་སྐྱེས། ཉོན་མོངས་ཀྱི་དབང་གིས་དངོས་ཡོད་གནས་ཚུལ་དེ་མ་མཐོང་། སོ་སོའི་རྣམ་རྟོག་གི་འདོད་པ་ག་རེ་ཡོད་པ་ཁོ་རའི་སྒང་ལ་ཕྱིན་པ་མ་གཏོགས་དངོས་ཡོད་གནས་ཚུལ་དེ་མ་མཐོང་བ་བྱས། དེའི་དབང་གིས་ནི་སྲིད་བྱུས་ནོར་འཁྲུལ། ཨ་ནི་ཐབས་ཤེས་ནོར་འཁྲུལ། བྱེད་ཐབས་ནོར་འཁྲུལ། དེ་ཡི་རྐྱེན་པས་ནི་རང་ཡང་ཕུང་གཞན་ཡང་ཕུང་དེ་ཡོང་གི་ཡོད་རེད། འཛམ་བུ་གླིང་འདི་སྒང་གི་རྙོག་དྲ་བཟོ་མཁན་དེ་གི་འདི་བྱས་ནས་རྙོག་དྲ་ཡོང་གི་རེད་བསམ་ནས་མཐའ་མ་རང་ཕུང་གི་རེད་བསམ་ནས་བྱེད་མཁན་སུ་གཅིག་མེད་པ། རང་རྒྱལ་གི་རེད། རང་ལ་རྒྱལ་ཁ་ཐོབ་གི་རེད། ཕ་རོལ་པོ་ཕམ་གི་རེད་བསམ་པའི་ཡིད་ཆེས་འདི་བྱས་ནས་བྱེད་བསྡད་པ་རེད་པ། ཡིན་ནའི་ཁོ་མ་ཡོང་ཁོ། ཁོ་དངོས་ཡོད་གནས་ཚུལ་དེ་མ་མཐོང་བ། དངོས་ཡོད་གནས་ཚུལ་དེ་མཐོང་ཡག་ལ་སྒྲིབ་མིན་གྱི་ཆགས་སྡང་གི་བློ་སྐྱེས་ནས་ཡོང་གི་ཡོད་རེད། ང་རང་ཚོ་ནམ་རྒྱུན་ད་དངོས་གནས་ཞིབ་འཇུག་ཞིབ་བྱེད་ཀྱི་འདུག་ག་དེང་སང་ཡིན་ན་བས་ད་དེ་ཞེ་དྲག་རྩ་ཆེན་པོ་རེད། ཨེ་ན་ལའི་སི་ཟེར་ནས་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་ཡ། དངོས་ཡོད་གནས་ཚུལ་ཉམས་ཞིབ་བྱེད་ཡ། དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད་པ། ད་དངོས་ཡོད་གནས་ཚུལ་ཉམས་ཞིབ་བྱས་ནས་མཐའ་མ་ཉམས་ཞིབ་བྱེད་མཁན་དེ་སོ་སོ་བློ་དེ་རེད་པ། སང་བློ་ཁོ་ར། བློ་ཁོ་ར་ཉམས་ཞིབ་ཡག་པོ་ཅིག་བྱེད་པ་ལ་བློ་ཁོ་ཆགས་སྡང་ཕྱོགས་རིས་ཀྱི་ཕྱོགས་སུ་ལྷུང་བ་ཅིག་སྒང་ནས་ཕྱིན་པ་ཡིན་ན་ཉམས་ཞིབ་བྱེད་ཐུབ་མ་རེད་པ། ཕྱོགས་གཅིག་ནས་ཕྱི་ལོགས་ཀྱི་དངོས་ཡོད་གནས་ཚུལ་དེ་ཉམས་ཞིབ་བྱས་ནས་གྲུབ། དེ་ནས་དངོས་ཡོད་གནས་ཚུལ་ཉམས་ཞིབ་བྱས་ནས་གྲུབ་ཤེས་པ་དེ་ལྟ་མཁན་ཁོ་རའི་ཕྱོགས་སུ་མ་ལྷུང་བ་ཅིག་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཉོན་མོངས་ཟེར་ཡ་དེ་ཚོང་ཞིག་བརྒྱབ་པ་ཡིན་ནའི་ཉོན་མོངས་ཀྱིས་བར་ཆད་བྱེད་ས་རེད། འཁྲུག་པ་ཞིག་བརྒྱབ་པ་ཡིན་ནའི་ཉོན་མོངས་ཀྱིས་བར་ཆད་བྱེད་ས་རེད། ཉོན་མོངས་མེད་ན་འཁྲུག་པ་གནས་ཐིག་པོ་བརྒྱབ་ཐུབ་ཀྱི་རེད་པ། ཉོན་མོངས་ཀྱི་གཞན་དབང་ལ་ཕྱིན་ན་འཁྲུག་པ་དེ་ཡ་སྨྱོན་པའི་འཁྲུག་པ་རྒྱག་ཡ་མ་གཏོགས་ཕན་ཐོགས་ཡོང་མ་རེད། ལན་ཅིག་སློག་དགོས་བྱུང་ནས་ཉོན་མོངས་མེད་པ་བྱས། དངོས་ཡོད་གནས་ཚུལ་དེ་ཤེས་པ་བྱས། ཨ་ནི་ལན་སློག་གི་ཡིན་ན་ལན་དེ་ཚགས་ཡོང་གི་རེད། ལན་དེ་ནན་པ་ཡོང་གི་རེད། ཉོན་མོངས་པའི་གཞན་དབང་དུ་ཕྱིན་པ་ཡིན་ན་ཁོ་ལན་དེ་དངོས་ཡོད་གནས་ཚུལ་ལ་ཨ་ནི་མ་རན་པ་ཅིག་གིས་ཡང་ན་ཐལ་དྲགས། ཡང་ན་ཨ་ནི་ག་སོགས་རེད་བོད་སྐད་ཆུང་དྲགས་དེ་འདྲ་ཡོང་གི་རེད་པ། འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་ད་ཉོན་མོངས་ཟེར་ཡ་འདི་ག་ད་དངོས་ཡོད་གནས་ཚུལ་མཐོང་བ་ལ་སྒྲིབ་པར་བྱེད་མཁན་ཞིག་རེད་ཤག་རང་རྒྱུད་ཉོན་མོངས་པ་བྱེད་ཡ། དེ་ཙམ་དུ་མ་ཟད་པའི་དངོས་ཡོད་གནས་ཚུལ་མཐོང་བ་ལ་སྒྲིབ་པར་བྱེད་མཁན། ཉོན་མོངས་ཀྱི་གཞན་དབང་ལ་བཏང་པ་ཡིན་ན་ཨེ་ནི་སློབ་སྦྱོང་བྱས་ནས་དགོས་པ་གང་ཡང་མི་འདུག་བ། སློབ་སྦྱོང་བྱེད་ཡ་དེ་དངོས་ཡོད་གནས་ཚུལ་ཤེས་ཡ་དེ་འདྲ་སློབ་སྦྱོང་བྱེད་དགོས་རེད་བ། ཉོན་མོངས་ཀྱི་གཞན་དབང་ལ་ཕྱིན་ན་ཨེ་ནི་དེ་སྒྲིབ་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། ད་ཆོས་པ་ཅིག་གི་ངོས་ནས་བཤད་ན་དགེ་བ་ལས་ཉམས་པར་བྱེད་པ་དང་། ལོངས་སྤྱོད་ལས་ཉམས་པར་བྱེད་པ་དང་། འཁོར་གྱི་ནང་དུ་སོང་བ་ན་ཡིད་ཞུམ་པ་དང་། ད་གིན་བཤད་པ་ནང་བཞིན་རེད། སོ་སོས་ཚིག་ངན་ཤོད་ཡ། རྣམ་འགྱུར་ངན་པ་བསྟན་ཡ་ཅིག་ཐལ་ཚར་ཉོན་མོངས་པའི་དབང་གིས་གཞུག་གུ་སོ་སོ་འཚེར་བསྡད་ཡ། དེ་འདྲ་ཡིན་དུས་ཙང་ན་འཁོར་གྱི་ནང་དུ་སོང་ན་ཡིད་ཞུམ་པ་དང་། དགའ་བ་དང་མི་འཇིགས་པ་མེད་པ་དང་། ཕྱོགས་མཚམས་ཀུན་ཏུ་མི་སྙན་པ་འཕེལ་བ་དང་། མི་དེ་རླུང་ཁྱེར་ཞེ་པོ་ཅིག་འདུག་ཟེར་ཡ་རོ། མི་དེ་ཧམ་པ་ཚ་པོ་ཞེ་པོ་ཅིག་འདུག་ཟེར་ཡ་རོ། མི་དེ་ཕེར་ཤ་ཞེ་པོ་ཅིག་འདུག་ཟེར་ཡ་རོ། མི་དེ་ཕྲག་དོག་ཚ་པོ་ཞེ་པོ་ཅིག་འདུག་ཟེར་ལབ་ནས་སུ་ཡིན་ནའི་དགའ་པོ་བྱེད་ཀྱི་མ་རེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ཕྱོགས་མཚམས་ཀུན་ཏུ་མི་སྙན་པ་འཕེལ་བ་དང་། སྟོན་པ་དང་སྲུང་མ་སོགས་དམ་པས་སྨོད་པ་དང་། ད་ང་རང་ཚོ་ནང་པ་གཅིག་ངོས་ནས་བཤད་ན་ཨ་ཙི་ང་ཚོ་ཉོན་མོངས་པའི་གཞན་དབང་བཏང་པ་ཡིན་ན་བཅོམ་ལྡན་འདས་ཐུགས་ཁྲོས་ཀྱི་རེད། བཅོམ་ལྡན་འདས་ཨ་ཁ་དགོངས་ཡ་ཅིག་ཡོང་གི་རེད་པ་ད། ཨ་ནི་བཅོམ་ལྡན་འདས་ཀྱིས་ད་ག་སོགས་རེད་མི་རྗེས་སུ་རྗེས་འཇུག་གི་ད་སྐྱེས་བུ་དམ་པ་དེའི་དེ་མངོན་ཤེས་ཐོགས་པ་མེད་པ་ཡོད་དེ་ངས་དེའི་དེ་ཅིག་གཟིགས་ཡོང་དུས་ཨ་ཁ་དགོངས་ཡ་ཅིག་ད་ཁོ་བཅོམ་ལྡན་འདས་ཀྱི་རྗེས་འབྲང་སྐྱབས་འགྲོ་བྱེད་མཁན། དེའི་ནང་ཚན་ནས་སེམས་བསྐྱེད་བསམ་གཏོང་མཁན། ཨ་ནི་དེའི་ནང་ཚན་ནས་ཁྱིམ་ནས་ཁྱིམ་བར་རབ་ཏུ་བྱུང་མཁན་ཅིག་གིས་ད་ཕྱག་གང་འདྲ་དགོངས་ཡ་ཡོང་གི་རེད་པ་ད། ང་ཚོ་ཕྱོགས་གཅིག་ནས་སྒྲུབ་པའི་མཆོད་པ་ཕུལ་གྱི་ཡོད་ཟེར་ཏེ་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་བའི་ཞེ་པོ་ཅིག་ཕུལ་ཁ་བྱས། ཕར་ཟེར་ཏེ་བདག་པོ་བསོད་ནམས་ཀུན་བཟང་དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས་ཟེར་ནས་པའི་མཆོད་པ་ཞེ་པོ་ཅིག་ཕུལ་ཁ་བྱས། ཚུར་ཟེར་ཏེ་སེམས་རྒྱུད་ལ་ཡ་ཨ་ནི་ད་ཚོ་རེ་བརྟག་དཔྱད་བྱས། སེམས་རྒྱུད་ལ་སྟངས་འཛིན་མ་བྱས་པ་བྱས་ནས་ཉོན་མོངས་པའི་གཞན་དབང་ལ་ཕྱིན་པ་ཡིན་ན། ཚུར་ཟེར་ཏེ་མཆོད་པ་ཕུལ་རེ་དགྱེས་པ་དེ་དང་ཕར་ཟེར་ཏེ་ཉོན་མོངས་པའི་གཞན་དབང་ལ་ཉོན་མོངས་པ་བྱུང་རྒྱལ་དུ་ཕར་བཏང་བཞག་པ་གཉིས་པོ་དེ་གི་མཐུན་པོ་ཡོང་ཡ་གཉིས་པོ་དེ་འདུག་སེ་ཡ་དོ་ཡ་ཕལ་ཆེར་ཡོད་མ་རེད། ག་རེ་ཟེར་ན། ང་ཚོའི་རྒྱུད་ལ་ཉོན་མོངས་སྐྱེས་ན་བཅོམ་ལྡན་འདས་ཀྱིས་ཁོ་རང་ལ་གནོད་ཡག་གང་ཡང་ཡོད་མ་རེད་དེ། ཡིན་ནའི་མཐའ་གཅིག་ཏུ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་བྱས་ནས་དགོངས་ཞུ་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ང་ཚོས་སྤྱོད་པ་ལོག་ཡིན་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་དགོངས་པ་ཐུན་མོང་ཡོང་གི་རེད་པ། མ་རེད་པས་ཡ། ཚོ་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་དགོས་ན་བསམ་བློ་བཏང་ན་སྟོན་པ་དང་སྲུང་མ་སོགས་དམ་པས་སྨོད་པ་དང་། འགྱོད་བཞིན་དུ་འཆི་ལ། ཤི་ནས་ཀྱང་ངན་འགྲོར་སྐྱེ་ཞིང་རང་གི་དོན་མི་ཐོབ་བོ། མི་ཐོབ་པའོ། ད་དེ་གི་ཉོན་མོངས་ཀྱི་སྐྱོན་ཞིབ་ཚགས་པོ་ཡག་པོ་ཞིག་གསུངས་འདུག་བ། མདོ་སྡེ་རྒྱན་ལས་ཀྱང་། ཉོན་མོངས་རྣམས་ཀྱིས་བདག་འཇོམས། སེམས་ཅན་འཇོམས་ཤིང་ཚུལ་ཁྲིམས་འཇོམས། ཉམས་བྱེད་བརྙས་པས་སྨད་ཅིང་སྲུང་དང་དེ་བཞིན་སྟོན་པས་སྨད། རྩོད་པ་མི་སྙན་དེ་ནི་གཞན་དུ་མི་ཁོམ་གནས་སུ་སྐྱེ། ཐོབ་དང་མ་ཐོབ་ཉམས་པས་ཡིད་ལ་སྡུག་བསྔལ་ཆེན་པོ་ཐོབ། ཞེས་གསུངས་སོ། སྤྱོད་འཇུག་ལས་ཀྱང་། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔག་བསམ་མིན་ཡང་ཅི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས།